ཡ་ཡ་འགྲིག་འདུག་ར་ལོ། ད་ང་བློ་བཟང་གྲགས་པ་དང་པོ་ཀློག་ཡ་ནག་པོ་སོང་། ཨོ་ཀེ། བློ་བཟང་གྲགས་པ། ཀློག་དང་པོ་དེ་མ་རེད། དང་པོ་དེ་མ་རེད། བློ་བཟང་གྲགས་པ་དེ་ནི་མ་ཀློག་དང་ང་ལ། ཅི་ཀློག་དང་། My screen frozen though. My screen is frozen. Frozen རེད་དོ། ཡ་ཡ་ཏེས་ཀུ། ཡ་ཡ་དེ་ནི་ཏེས་ཀུ། ཨོ་ད་frozen ཆགས་མ་སོང་། ཡ་ད་ཆགས་མ་སོང་། ཡ་ད་ཀློག་ད། བློ་བཟང་གྲགས་པ། གང་འདུག་འདི་འདི་འདི། མཐོང་དོ། འདི་མཐོང་དོ། ཕ་འདི་འདི་ཀློག་ད། འདི་དང་པོ་གཉིས་པ་གསུམ་པ་འདི་ཀློག་ད། དང་པོ་གཉིས་པ། མཐོང་དོ། Wait, what? Oh, okay. ཕ། ཕ། ང་ད་ཆ་ཆ་དང་པོ་ཆེ། ཕ་ར་ད་ག་རེ། ཕ་ར་ད་ག་རེ། ཕ་ར་ད་ཕྲ། ཆ་དང་པོ་ཆེ། ཨོ་ཀེ། དཔེ་ཡག་པོ་འདི། ན་གི་གུ་ནི། ཨོ་ཀེ། འདི། ན་ཞབས་ཀྱུ་ནོ། འདི། ཨ། ཁྱོད་ཚོ་འཛིན་གྲྭ་ལ་འདི། ཨོ་ཀེ། འགྲིག་འདུག་ང་འགྲིག་འདུག་ཁྱོད་ཚོ་འཛིན་གྲྭ་ལ་ང་ཡག་པོ་ཚང་མ་ཡག་པོ་སྐྱོན་ཡོད་ར། ང་འདི་འགྲིག་འདུག་ར། འདི་ཀློག་ཡ་ནི་བློ་བཟང་གྲགས་པ་འདི་ཀློག་ད། དང་པོ་དོ། དང་པོ་འདི། དང་པོ་འདི། ཀ་ར་ད་ཀྲ། ག་རེ། ན་ཀ་ན་རོ་ཀོ། ཨོ། ཨ། པ་གོ་པྲ། ག་རེ། ཀ་ནི་འདི་འདི་ཁོ་རང་གཅིག་པོ་ཡིན། ག་ནི་སློག་རེད། འདི་ནི་ཀོ་བ། ཀ་ན་རོ་ཀོ་བ་ཀོ་བ་ར། ད་བློ་བཟང་གྲགས་པ་ཡིན་གྱི་འདི་ཅིག་ཀློག་ད། ཁ་དང་པོ་ཁེ། ཨོ་དེ་ནི། ཕ་ན་རོ་ཕོ། ཁེ་ཁེ་ཕོ། ཨོ་ཁེ། དེ་ནི་བསྟན་འཛིན་ལྷ་མོ་འདི་ཀློག་ད། ག་རེ་ཚེ། འདི་འདི་འདི་འདི། གསུམ་པ་འདི། ད་འགྲེང་བུ་དེ། ཕ་ན་རོ་ཕོ། དེ་ཕོ། ཨོ་དཔེ་ཡག་པོ་ཀློག་བསྟན་འཛིན་བློ་བཟང་གྲགས་པ་དང་བསྟན་འཛིན་ལྷ་མོ་འདི་དཔེ་ཡག་པོ་ཀློག་ད། ད་འདི་ཀློག་ད་ཡིན་ཡིན་བསྟན་འཛིན་ལྷ་མོ། ད་འགྲེང་བུ་དེ། ཚ་ན་རོ་ཚོ། དེ་ཚོ། ཨོ་ཁེ། དཔེ་ཡག་པོ་ཀློག་བསྟན་འཛིན་ལྷ་མོ་དང་བསྟན་བློ་བཟང་ཆོས་གྲགས་གཉིས་ཀ་བློ་བཟང་ཆོས་གྲགས་ལ་བསྟན་འཛིན་ཆོས་བཟང་ཅོ་ཅོ་གཉིས་ཀ་དེ་རིང་དཔེ་ཡག་པོ་ཀློག་ད། ཡག་པོ་བསྡད་ས་ར། ཡག་པོ་ཀློག་ས་ར། ཚང་མ་ཡག་པོ་བྱས་ས། དེ་རིང་དཔེ་ཡག་པོ་ར། ཨིམ་པུ་རུབ་མེན་ཊི་དཔེ་ཡག་པོ་འདུག་ད། ཝེ་རི་གུཌ། བསྟན་འཛིན་ལྷ་མོ་འདི་ཀློག་ད། ཕ་ན་རོ་ཕོ། མ་ན་རོ་མོ། ཕོ་ཕོ་མོ། ཝེ་རི་གུཌ། འདི། ང་། ཚ་ན་རོ་ཚོ། ང་ཚོ། ཨོ་ཁེ། དཔེ་ཡག་པོ་ཀློག་བསྟན་འཛིན་ལྷ་མོ་བློ་བཟང་གྲགས་པ་དཔེ་ཡག་པོ་ཀློག་ས། ད་ནེག་སི་ང་བསྟན་འཛིན་ཨི་རེག་ནོར་བུ་ཡིན་ད། འདི་ཀློག་ད། ཤ་འགྲེང་བུ་ཤེ། ས། ཤེ་ས། མི་གཅིག་གཅིག་ལིབ་ཆགས་མ་སོང་། I think someone is left, huh? Yeah. Who? སུ་རེད། No one, everyone's still in here. ཨོ་ཁེ། འགྲིག་འགྲིག་ཡ་ཡ། འདི་ཀློག་བསྟན་འཛིན་ཨི་རེག་ནོར་བུ་འདི་ཀློག་ད། ཤ་འགྲེང་བུ་སེ། ས། ཤེ་ས། ཨོ་ཁེ། བསྟན་འཛིན་ཨི་རེག་ནོར་བུ་སྐད་ཡའི་འགྱུར་བ་འགྲོ་ཞིག་ག་རེ་བྱས་རེད། ན་གི་འདུག་ཚང་མ་ན་གི་འདུག་Yeah, sore throat. ཡ་ཡ། དེ་ཅི་ནས་ཡིན་ས་རེད། དེ་ཆུ་ཚ་བ་མང་པོ་བཏུང་ངོ་ད། བསྟན་འཛིན་ཨི་རེག་ནོར་བུ་ཧ་གོ་སོང་། བསྟན་འཛིན་ཨི་རེག་ནོར་བུ་གོ་འདུག་གོ་གི་འདུག་བསྟན་འཛིན་ཨི་རེག་ནོར་བུ་ར། From morning to night ར་པགས་ནང་འགྲོ་འདུག་ར། བསྟན་འཛིན་ཨི་རེག་ནོར་བུ། ཞོགས་ཀས་ནས་དགོང་དག་བར་པགས་ནང་པགས་ནང་རེད་ད། བསྟན་འཛིན་ཨི་རེག་ནོར་བུ་པགས་ནང་ཞེ་དྲག་འགྲོ་ཡ་མ་རེད་ད། ཆེན་མ་ན་ནས་ཧ་གོ་སོང་། བསྟན་འཛིན་ཨི་རེག་ནོར་བུ་དེ་པགས་ནང་ག་ལ་ཁོ་ཝ་ཆི་མེན་ཡིན་ལ་ས། ཝ་ཆི་མེན་ཡིན་ལ་ས། རེད། བསྟན་འཛིན་ཨི་རེག་ནོར་བུ། མ་རེད། ཨོ་ཁེ། ཡག་གི་འདུག་ར། བསྟན་འཛིན་ཨི་རེག་ནོར་བུ་འདི་ཅིག་ཀློག་ད། ར་གི་གུ་རི། མ་ན་རོ་མོ། རི་མོ། ཨོ་ཁེ། འདི། ཡ་ཞབས་ཀྱུ་ཡུ། བ། ཡུ་བ། ཨོ་ཁེ། དཔེ་ཡག་པོ་ཀློག་དེ་ནི་བསྟན་འཛིན་བདེ་ལེགས་ཡིན་ད། དཔེ་ཡག་པོ་ཀློག་ད། བསྟན་འཛིན་བདེ་ལེགས། ལ་ན་རོ་ལོ། མ་ལོ་མ། ཨོ་ཁེ། འདི། ད་མ་ན་རོ་ལོ། ད་ལོ། ཨོ་ཁེ། འདི། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ཉི་ཤུ། ཨོ་ཁེ། དེ་ནི་བསྟན་འཛིན་དཔེ་ཡག་པོ་ཀློག་བསྟན་འཛིན་བདེ་ལེགས་དཔེ་ཡག་པོ་ཀློག་ས། བསྟན་འཛིན་བློ་བཟང་འདི་ཀློག་ད། བསྟན་འཛིན་བློ་བཟང་། ཨོ་འདི་ཀློག་ད། མ། ད། ཝེ། ཏ་འགྲེང་བུ་ཏེ། མ་ཏེ། ག་རེ། འདི་ག་རེ། འདི་ག་རེ། ཨོ། ཧ་འགྲེང་བུ་ཧེ། ཨོ། མ་ཧེ་བྱས་ནས་འདི་ཀློག་ད། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ཨོ་ཁེ། འདི། ཟ་ན་རོ་ཟོ། ཨོ། ར། ཟོ་ར། ཨོ་ཁེ། དཔེ་ཡག་པོ། ཁྱོད་ཚོ་འཛིན་གྲྭ་དཔེ་ཡག་པོ་ཀློག་ས། ཁྱོད་ཚོ་ཀི་ལཱ་སི་འདི་ཚང་མ་དཔེ་ཡག་པོ་འདུག Very good. ད་ང་ཁྱོད་ཚོ་འདི་འདྲེས་མ་བྱེད་ཀྱི་དེ་ར། འདི་འདྲེས་མ་བྱེད་དེ་ག་རེ་བྱེད་དེ་ལྟ་ཡ་ན་ར། འདི་ཀློག་ཚར་ནས་འདི་ནི་ཚར་ད། ང་ཚོ་འདི་བདུན་ཕྲག་རྗེས་མ་ལ་ར་ང་ཚོ་ག་རེ་སྦྱང་ཡ་རེད་ལབ་ན། བདུན་ཕྲག་རྗེས་མ་ལ་ང་ཚོ་འདི་སྦྱང་ཡ་ན་ར། འདི་གཟའ་ལྷག་པ། ང་ཚོ་གཟའ་ཉི་མ་ཟླ་བ་ལ་Sunday, Monday, Tuesday, Wednesday སྦྱང་ཡ་རེད་ད། འོ་སོང་། ཨོ་བསྟན་འཛིན་དབང་ཕྱུག་སླེབས་སོང་། བསྟན་འཛིན་དབང་ཕྱུག་བཀྲ་ཤིས་བདེ་ལེགས། རྒན་ལགས་དགོངས་དག་ངའི་ཀམ་པུ་ཊར་པ་སི་ཝར་ཌི་མང་པོ་སྐད་ཆ་དྲིས་སོང་། ང་ཧ་གོ་མ་སོང་། རེད་རེད་རེད་རེད། ང་དེ་ཁ་སང་ཧ་གོ་སོང་། དེ་ཁ་སང་ཁྱོད་ཨ་མ་ལགས་ང་ལ་མེ་སེ་ཇི་སླེབས་སོང་། དེ་ཨ་ཅག་ཁྱོད་རང་ཨ་ཅག་ཡིས་ང་ལ་ལབ་སོང་། དེ་ནི་ཁྱོད་པ་སི་ཝར་ཌི་དྲི་མ་ག་ཡེ་མ་ག་ཡེ་མ་རེད། ཨོ་ཁེ། ཡ་ཡ། དེ་ནི་ད་ང་ལ་དེ་ནི་རྒན་ལགས་ད་འཛིན་གྲྭ་ཚར་ར། No. འཛིན་གྲྭ་ད་ནི་སི་ཊར་ཊི་བྱེད་ནས་བྱེད་ར། Of course not. You wish. It ends at like two something. True. དེ་ནི་དབང་ཕྱུག་འདི་ཀློག་ད། ར་འགྲེང་བུ་རེ། བ། རེ་བ། ཨོ་ཁེ། དེ་ནི་དབང་ཕྱུག་འདི་དང་པོ་དེ་ཀློག་ད། སྐྲ། ཨོ། འདི་ང་ལ་འདི་ཀློག་སྟངས་ཤིག་ཡོད་ད། There's way to read, right? ཀློག་སྟངས་ཤིག་ཡོད། འདི་ཀློག་ད། སྐྲ་ཀློག་སྐྲ། ཏ་ཀློག་ཏྲ། དེ་ནས་གཉིས་པ་བསྟན་འཛིན་བདེ་ལེགས་ཀློག་ད། ཐ་ཀློག་ཐྲ། ཨོ་ཁེ། གསུམ་པ་བསྟན་འཛིན་ལྷ་མོ་ཀློག་ད། ཏ་ཀློག་ཏྲ། ཨོ་ཁེ། དཔེ་ཡག་པོ། གསུམ་པ་བཞི་པ་བསྟན་འཛིན་ཨི་རེག་ནོར་བུ་ཀློག་ད། ན་ཀློག་ནྲ། དེ་ནས་ཐ་མ་བསྟན་འཛིན་བློ་བཟང་ཀློག་ད། ཨ། འདི་ཀློག་ད། བསྟན་འཛིན་བློ་བཟང་འདི་ཀློག་ད། ཨོ་བསྟན་འཛིན་འདི་ཀློག་ད། བློ་བཟང་གྲགས་པ། ཨོ། བློ་བཟང་གྲགས་པ་ཀློག་བློ་བཟང་གྲགས་པ་ཀློག་ན་འགྲིག་གི་འདུག་བསྟན་འཛིན་བློ་བཟང་བསྟན་འཛིན་བློ་བཟང་ཡིན། སུས་ཀློག་ན་ཀློག་ད། མི་གཅིག་ཀློག་ད་དེ། ཤ་ཀློག་ཤྲ། ཀློག་ཤྲ། ཤ་ཀློག་ཤྲ་ར། དཔེ་ཡག་པོ། བློ་བཟང་གྲགས་པ། དེ་ནི་ང་ལ་བསྟན་འཛིན་བློ་བཟང་འདི་ཀློག་ད། ག་ཧ་གྷ། ག་ཧ་བཏགས་གྷ་ར་དེ། ཨོ་ཡ། ག་ཧ་བཏགས་གྷ། དེ། ཟ་ཧ་བཏགས་ཧྭ། ཛ་ཧ་བཏགས་ཛྷ་རེད་ད། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ་ལ་ཡ་མ། ཛ་ཧ་བཏགས་ཛྷ། ནེག་སི་ཊི། ཏ་ཧ། ཝེ། ད་ཧ་བཏགས་དྷ། དེ། མིག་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 ཡ་དེ་བློ་བཟང་གྲགས་པ་ཀློག་ད། འདི་ཀློག་ད། ར་ཧ་བཏགས་རྷ། ཨོ་ཁེ། ཝེ་རི་གུཌ། དེ། པ་ཧ་བཏགས། པ་ད་བྷ། བ་ད་བྷ་ར། ཨོ་ཁེ། དཔེ་ཡག་པོ་ཀློག་སོང་། འདི་ཚང་མ་དཔེ་ཡག་པོ་ཀློག་སོང་། དེ་ག་ཧ་བཏགས་གྷ་ལ་ཡ་མ། ག་ཧ་བཏགས་གྷ་ལ་ཡ། བློ་བཟང་གྲགས་པ་འདི་བློ་བཟང་གྲགས་པ་མ་རེད། བསྟན་འཛིན་བློ་བཟང་འདི་ག་ཧ་བཏགས་གྷ་ལ་ནི་ར། འདི་ནོར་ཚར་ད། ཛ་ཧ་བཏགས་ཛྷ་ལ་ཡ་མ་རེད། ད་རང་ར་ཁོ་འདི་སྒྲ་གདངས་འགྱུར་བ་འགྲོ་མ་ད། པྲོ་ནའུན་སི་ཨེ་ཤན་ཅེན་ཇི་བྱེད་ཀྱི་མ་རེད། ད་སོང་ག་ཧ་བཏགས་གྷ་བྱེད་ར། ཛ་ཧ་བཏགས་ཛྷ། ད་ཧ་བཏགས་དྷ། ཏ་ཧ་བཏགས་ཏྲ། བ་ཧ་བཏགས་བྷ། ད་རང་དེ་རེད། ད་གོ་སོང་། བསྟན་འཛིན་བློ་བཟང་གོ་སོང་། ཧ་གོ་སོང་། ཨོ་ཁེ། དཔེ་ཡག་པོ། ད་བསྟན་འཛིན་བློ་བཟང་ང་འདི་ཅིག་ཀློག་ད། འདི་ཀློག་ཡིན་ན་བསྟན་འཛིན་ལྷ་མོ་འདི། བསྟན་འཛིན་ལྷ་མོ་ལ་དེ་བསྟན་འཛིན་བློ་བཟང་འདི་ཅིག་ཀློག་ད། མ། ན་གི་གུ་ནི། མ་ནི། ཨོ་ཁེ། དཔེ་ཡག་པོ་ཀློག་དེ་ནི་ང་ལ་བསྟན་འཛིན་བདེ་ལེགས་འདི་ཅིག་ཀློག་ད། བ་ན་རོ་བོ། ཏ་བོ་ཏ། ཨོ་ཁེ། དེ་ནི་འདི་ག་རེ། བ། བ་ཧ་བཏགས་བྷ། ན་རོ་བོ། ཨོ། ད་ལོག་ད་ལོག་ཇ་ལོག་ག་རེ། ད་རེ་ཇ་རེ། ག་ནས་ཀློག་ན་འགྲིག་རེད། ཁྱོད་རང་གཅིག་ཀློག་ད། ག་ནས་ཀློག་ན་འགྲིག་རེད། ད་ལོག་ཅ། ཨོ་ཁེ། ད་ལོག་ཏྲ་ར། དེ་ནས་མཉམ་དུ་ཀློག་ན། བོ་ཏྲ། བོ་ཏྲ་ཅེས་བྲིས་འདུག་ར། དེ་ནས་དབང་ཕྱུག་འདི་ཀློག་ད། ཨོ་ཁེ། ག་འ་བཏགས་ག་ན་རོ་གོ། འདི་ཀློག་ཡ་མེད་ཡ། འདི་ཀློག་ད། ག་དེ་ག་ན་རོ་གོ་དེ་ནི། ཤ། མཉམ་དུ་ཀློག་ན། དེ་གོ། ཨོ་ཁེ། ཡ་ཡ། བགོ་བཤའ། བགོ་བཤའ་ར། དཔེ་ཡག་པོ། དཔེ་ཡག་པོ་ཀློག་ད། ཤ་བ་ཟུར་ཤ་བ་ཟེར་མ་རེད་དེ། ཤ་ལོ་ཤ་ཆེ་གི་ར། ང་ཚོ་དེ་ཤ་ལོ་ཤ་ད་རང་ར། བགོ་བཤའ་ཞེས། དེ་ནི་ང་བསྟན་འཛིན་ཡེ་ཤེས་ནོར་བུ་འདི་ཀློག་ད། དྲ་མ། མེད་ད། མ། ར་ཞབས་ཀྱུ་རུ། དྲ་མ་རུ། མཉམ་དུ་ཀློག་ན། དྲ་མ་རུ་ཅེས། དཔེ་ཡག་པོ། དེ་ནི་བསྟན་འཛིན་ལྷ་མོ་ང་ལ་ཐ་མ་འདི་ཀློག་ད། ད་ཧ་བཏགས་དྷ། ས་དྷ་ས། དཔེ་ཡག་པོ། དེ་ནི་བློ་བཟང་གྲགས་པ་ལགས་སོ། བློ་བཟང་གྲགས་པ་འདི་ཀློག་ད། བློ་བཟང་གྲགས་པ། ད་རེད་དེ་ནི། མ། དར་མ། ཨོ་ཁེ། ཁྱེད་ཚོ་ཀི་ལ་སི་དེ་དཔེ་ཡག་པོ་འདུག་ར། ཁྱེད་ཚོ་ཀི་ལ་སི་དེ་ད་རང་ཨེགས་ཊ་ར་ཀི་ལ་སི་ཁྲིད་དགོས་རེད། So I think no one need to take extra class. I think you ཚང་མ་དཔེ་ཡག་པོ་ཀློག་འདུག་ཁྱེད་ཚོ། བསྟན་འཛིན་ལྷ་མོ་ཨེགས་ཊ་ར་ཀི་ལ་སི་ཁྲིད་དེ་ཡོད་ར། ང་བསྟན་འཛིན་ལྷ་མོ་ཀེམ་ར་ཨོན་བྱེད་ད། བསྟན་འཛིན་ལྷ་མོ་ཨེགས་ཊ་ར་ཀི་ལ་སི་འགྲོ་དེ་ཡོད་ར། ཁོ་ཨེགས་ཊ་ར་ཀི་ལ་སི་སི་ཊོབ་བྱེད་དགོས་ཟེར། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་འདུག་རེད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ཨེགས་ཊ་ར་ཀི་ལ་སི་སི་ཊོབ་བྱེད་དགོས་རེད། ཀོན་ཊི་ནིའུ་འགྲོ་དགོས་རེད། Can we go now? རེད། ག་རེད། Can we go He wants to leave the class because he doesn't really want to do it. I'm hungry. I have a question. Let me go eat. ཏེས་གོ་ཏེས་གོ། ད་ནི་ང་ཚོ་ད་ལྟ་ཁྱེད་ཚོ་རེལ་ཀློག་ཤེས་ཀྱི་འདུག་ཏིང་མི་ཏའི་རེད་ད། དེ་མ་རེད་ཡ། དེ་མ་རེད། ཕོ་རིང་དེ་བྱས། ཅི་ག་ཅི། ཨོ་ཕོ་རིང་ཌེསི་ཊོབ་ཅི། ཨོ་ཁེ། འདི། ཀི་ལོག་བསྟན་འཛིན་ལེགས། བསྟན་འཛིན་དབང་ཕྱུག་ཀི་ལོག་དང་འགྲིག་འདུག་བསྟན་འཛིན་དབང་ཕྱུག་ཀི་ལོག་དང་། ཨོ། ཨོ་ཁེ། ཆུ་ཆུ་མཐོང་ཡི་མི་འདུག་རྒན་ལགས། ག་རེ་མཐོང་མི་འདུག་ཨོ། ད་མཐོང་འདུག་ཨོ་རྒན་ལགས། ད་མཐོང་འདུག་ར། ཡ་འདི་ཀློག་ད། བསྟན་འཛིན་དབང་ཕྱུག་ལ་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་བསྟན་འཛིན་དབང་ཕྱུག་ལ་ད། ཨོ་ཁེ། བསྟན་འཛིན་དབང་ཕྱུག་ལག་པ་དེ་ག་རེ། འདི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རེད། ལག་པ་ལ་ཡོད་རེད། ཨོ་དེ་ངའི་ཨ་མ་སྤྲད་སོང་། ཨ་ལེ་ལེ་ལེ། ཨོ། བསྟན་འཛིན་དབང་ཕྱུག་འདི་ལག་པ་ལ་ག་དུས་ན་གོན་ནས་བཞག་གི། མཚམས་མཚམས་གོན་གི། ག་དུས་ཡིན་ན་གོན། ག་དུས་ན་གོན་ར་ནི། when you are ཁྱོད་རང་གཟུགས་པོ་བཀྲུས་དུས་དང་ར། དེ་ནས་ཁྱོད་རང་གསང་སྤྱོད་ནང་འགྲོ་དུས་ར། འདི་ཕུད་ནས་བཞག་དགོས་རེད་ད། གོ་སོང་། ལགས་སོ། རྒན་ལགས། ཨོ་ཁེ། གསང་སྤྱོད་ནང་འགྲོ་དུས། གཟུགས་པོ་བཀྲུས་དུས་འདི་ཕུད་ནས་བཞག་དགོས་ལ་ད། རྒན་ལགས། ང་ཧོ་མ་ངའི། དེ་ནས་ལྷ་མོ་ལ་ད། ངའི་མང་གི་ང་ལ་ནེག་ལེ་སི་ཞིག་སྤྲད་སོང་། ང་རོ་ཟེར་ར། དེ་too small རེད། ང་ཕུད་གཏོང་མེད་སོང་། དེ་ནས་ག་རེ་བྱེད། ང་ཤ་བ་ཞིག་སྔ་མ་ལན་གཏོང་མ་སོང་། ཨ་ལེ། དེ་ར་དངོས་གནས་ཀྱི་ནི་ར་ཁྱེད་ཚོས། Too big. ཁོ་ཚོ་ང་ལ་ངའི་མགོ་སོ་མ་ན་པ་བ་མི་འདུག་ཁོ་ཚོ་ངའི་ཇོ་ལོ་སོ་མ་ཐའི་རྗེས་སུ། Too tight རེད་འདུག་སོ་ང་པི་གཏོང་མ་སོང་ན་པ་དེ། ཨ་ལེ། ད་ནས་པི་ཐུབ་མི་འདུག་དེ་པི་སྐོར་དང་དངོས་གནས་ཀྱི་ནི་ར་ཁྱེད་ཚོ་གསང་སྤྱོད་ནང་འགྲོ་དུས་དང་ར་དེ་ནས་ཁྱེད་ཚོ་དེ་གཟུགས་པོ་སྤྲོད་དུས་པི་སྐོར་དངོས་གནས་ཀྱི་ནི་ར། ད་དེ་ནི་ལྷ་མོ་བ་ཆེ་ནེག་སྒང་ལ་འདུག་ད་ཨོས་བེ་ཊར་ར། དེ་ནི་དབང་ཕྱུག་ཀ་ཅི་དེ་ལག་པ་སྒང་ལ་འདུག་དེ་ཏེས་མོར་རི་སི་ཀི་ཡོད་ར། ཧོ་སོང་དེ་ནི་དབང་ཕྱུག་ངས་ཅོ་ཅོ་བསྟན་ན་མ་ལས་སོང་། ཨོས་འགྲིག་གི། དེ་ནས་འགྲིག་གི་འདུག་ར། ད་ང་ལ་འདི་རེད། ཁྱོད་ག་ཡ་ལ་ང་ད་ཡི་ཁྱོད་ག་ལ་ང་ ཡ་ཡ་ད་བསྟན་འཛིན་དབང་། ད་ནི་ཁྱེད་བསྟན་འཛིན་ལྷ་མོ་ཁྱོད་རང་ང་ཅི་འདི་སྐེ་སྒང་ལ་འདུག It's your neck, right? It's your neck སྒང་ལ་ཡོད་དུས་ར། If you can, it's better. If you can remove ར་ཁྱོད་རང་ཕུད་ཐུབ་ན་ཡག་པོ་རེད། But if you can't ར, it's okay. But because it's on your neck, right? བསྟན་འཛིན་དབང་ཕྱུག་ཀ་ཅི་འདི་བསྟན་འཛིན་དབང་ཕྱུག་ལག་པ་སྒང་ལ་བཏགས་བཞག་འདུག It's on hand, right? ད་ཕུད་ས་རེད། ཨོ་ཀེ། འགྲིག་ད་ཕུད་ཐུབ་ན་འགྲིག་ཡོད་ར། ཕུད་མ་ཐུབ་ན་འགན་མ་རེད། བསྟན་འཛིན་ལྷ་མོ་བ་ཅི་འདི་ཧ་གོ་སོང་། ཨོ་ཀེ། ད་འགྲིག་འདུག་ར། དེ་སྐོར་བསྟན་འཛིན་དབང་ཕྱུག་འདི་ཀློག་ད། ལགས་སོ། འདི་ག་རེད། འདི་གང་ལ་ཀླད་ཀོར་གང་ལ་འདི་ཀླད་ཀོར་སོ་ཟི་རོ་སོ་འདི་ག་རེད། འདི་ནི་འདི་དབང་ཕྱུག་རྒན་ལགས། ད་བསྟན་འཛིན་དབང་ཕྱུག་ཁྱོད་ཀྱི་ཨིན་ཊར་ནེཊ་ཡག་པོ་མི་འདུག་མཐོང་ཡི་མི་འདུག It's frozen. ཨ་ལེ་ཡ་ཡ་ཡ། ཁྱེད་ཞི་མ་དང་མཐོང་དོ། གངས་རི་དང་དེ་ནི་ག་ང་ཚོ་གི་མི་འདུག་ཨོ། དེ་ནི་གངས་རི་དེ་རིང་སླེབས་མི་འདུག་ཨ་ཅི་ན་མཐོང་མི་འདུག་ར། དེ་སྐོར་ལོ། བསྟན་འཛིན་གངས་རི་དེ་རིང་ཅི་ན་ཨ་ལེ་ལེ་ལེ་ཡ་ཡ་ཡ། བསྟན་འཛིན་གངས་རི་ག་ཅི་དེ་རིང་ནང་ལ་གློག་མི་འདུག་ལ། Hurricane? Because of the hurricane. ག་རེ། Isn't it? Today was a hurricane. Yes, it was. My electricity, Really? Like, I'm not gonna go outside. Everything in the house just turned on. དེ་ནི་དེ་ཧོམ་ཨབ་སའིཌ་ཌའུན་ཚང་མ་ར། དེ་ནི་གང་རེད་ལེས། དེ་ནི་གང་རེད་ལེས། Like, actually, there's a hurricane. Really? ཨོ་དངོས་གནས་རེད། More like Hurricane Tortilla. རྒན་ལགས། ཧ་རི་ཀེན་དངོས་གནས་ཡོད་རེད། Yes, དངོས་གནས་ཡོད་རེད། ཧ་རི་ཀེན། More like Hurricane Tortilla. Sheesh. ཧ་རི་ཀེན། ཧ་རི་ཀེན་འདི་ཇ་པ་ནིས་ཝར་ཌི་རེད། ད་ཧ་རི་ཀེན་ལབ་ན་ར། It's Japanese words. ཨིན་ང་ཚོ་ཨིང་ལིཤ་ལེང་གུ་ཨེཇ་ར་སའི་ཀོ་ལོན་ལབ་ཀྱི་ཡོད་རེད། སའི་ཀོ་ལོན་ཧ་གོ་སོང་། Do you know Hurricane Hurricane means Katrina, more like Hurricane Tortilla. Cyclone. Oi, Hola, I'm Mama and I'm scared because there's gonna be so many more hurricanes after this. ཨོ་ཧ་རི་ཀེན་ལས་ར། དེ་ནི་ཨོ་ཁྱེད་ཚོ་འདི་ཁང་པ་འདི་ཨི་ཕེག་སྤྲད་སོང་། གནོད་པ་སྐྱེལ་སོང་། སྐྱེལ་མ་སོང་། Guys, I just found a mini hurricane. དེ་ནི་ལྷ་མོ་ཨ་ཅེ། ག་ལ། Oh, that's a tornado. Hola, soy Dora. Can you say hurricane in Spanish? དེ་ནི་ག་རེ་ག་རེ། Yay. ད་འགྲིག་འདུག་ར། ད་ཀློག་ཡ་འདུག་ར། That was weird. བསྟན་འཛིན་དབང་ཕྱུག་ད་མཐོང་དོ། མཐོང་གི། Hola, soy Dora. མཐོང་གི་འདུག་You say Go be quiet with the Hola, soy Dora jokes. ཡ་བསྟན་འཛིན་དབང་ཕྱུག་ག་ར་འདི་ཀློག་བསྟན་འཛིན་དབང་འདི་ཀློག་ད། མཐོང་དོ། ཨོ་མེ་ནེ་མ་ཧམ། ཨོ། བསྟན་འཛིན་དབང་ཕྱུག་འདི་ག་རེད། འདི་གང་ལ་ཨོ་མ་ནེ་ཐེ་མེ་ཧོམ། འདི་གང་ལ་ཛི་རོ་ཞིག་དོ། ཛི་རོ་དེ་ག་རེད་བསྟན་འཛིན་དབང་ཕྱུག་ཨོམ། མ་ད་ཨ་ན་རོ་ཨོ་ར། དེ་ནི་གང་ལ་ཛི་རོ་དེ་ག་རེད། ང་ཧ་གོ་མ། མ། ཛི་རོ་དེ་སུས་ཤེས་ཀྱི་ཡོད། ང་ཧ་གོ་ད། བསྟན་འཛིན་དབང་ཕྱུག་དེ་ནི་གང་རེད་ཤེས། དེ་ནི་གང་རེད་ལབ་ད། ད། ཨ་ན་རོ་ཨོ་མ་ཨོམ། ཨོ་མ་ནེ་པེ་མེ་ཧོམ། ཨོ་འདི་ཨོམ་རེད་ད། འདི་གང་ལ་ཛི་རོ་ཞིག་དོ། འདི་ཛི་རོ་འདི་བསྟན་འཛིན་དབང་ཕྱུག་ད་ཨ་དར་སི་ཁྱོད་ཚང་མ་ད་ལོ། འདི་ཛི་རོ་དེ་ར། འདི་ཛི་རོ་འདི་ཨ་རེད་སོང་། མ་ཨོ་སོང་། ཨ་ན་རོ་ཨོ་མ་ཨོམ་ར། དེ་ནི་མ་ནི། དེ་ནི་འདི་སུས་ཀློག་འདི་སུས་ཀློག་ད། པེ་མེ་ཧོམ། ཨོ་མ་ནེ། བློ་བཟང་གྲགས་པ་འདི་ག་ནས་ཀློག་པ་རེད། བློ་བཟང་གྲགས་པ་དེ་ག་ནས་ཀློག་དགོས་རེད། དེ་second last letter དེ་ཀློག་ད། What? བློ་བཟང་གྲགས་པ་དེ་second last letter དེ་ཀློག་ད། ག་ནས་ཀློག་ཡ་ཡིན། Wait on. ཡ་ཡ། Yeah, your mouse is. དེ་ད། སི་སི་ཡ་དེ་དེ་དེ། དེ་second last letter སུའི་ཤིང་ན་ཀློག་ཨ་ང་ལ། Okay. ཀློག་ད། སི་པེ་ལིང་ཀློག་ཡ་རེད་ད། ང་ཚོ་དག་ཆ་ཀློག་ཡ་རེད་ད། ཀློག་ད། ཅེ་ལེན་ཇི་ཡིན་ད། ཡ་ཁྱེད་ཚོ་དེ་ཀམ་པི་ཊི་ཤན་ད། སི་ཀློག་ཤེས་ངེས་ཀློག་ད། འགྲན་བསྡུར་ཅན་ད། ག་རེ། ད་མ། ང་མ་ད་མ་འགྲེང་བུ་མེ། མ་རེད། འདི་མ་རེད། ནེག་སི་སུ་ཡིན། Wait, what? ཧ་ཧ་ད་ཧ་ཧུ། མ་ཧུ། Second last letter དེ། Second last letter དེ་དེ་དེ། Second last letter དེ་ཡིན་ད། པ། ང་མ་ད་མ་འགྲེང་བུ་མེ། པེ་མེ། ཡ་དེ་ནི་རེག་ན་ཀློ་སི་ལེ་སི་ད་ར། ནེག་སི་སུ་ཀློག་ཡིན། ང་། ཀློག་ད། སུ་ཀློག་ཡིན། ཀློག་ད། ཨ་མ་ར་བ་མེ་ཨ། དེ་དེ་རེད། དེ་ནས་འདི་སི་པེ་ལིང་ཀློག་ད། སི་པེ་ལིང་ག་ནས་ཀློག་དགོས་ལྟ་ཡིན་ད། ཨ་ན་རོ། ཨོ་མ་ཨོམ། དེ་ལ་མེད་ད། དེ་ནི་དབང་ཕྱུག་དེ་second last letter དེ་ལ་ཡིན། ཨོ། Second last letter ཡ། དོ་ང་། ནེག་སི་ཡིན། ད་ནར་སི་ནར་སི་ཚང་མ་ཚང་མ་ནར་སི་ད་ར། ད་ལྟ་ཡིན་ན་ར། ད་ལྟ་ཡིན་ན་དེ་ག་ནས་ཀློག་དགོས་ལབ་ན་ར། ད་དེ་ད་དོ། དེ་པ་དང་པེ་ལ་འདི་ནས་མ་ཌའི་རེག་ཡི་གེ་གཉིས་འདུག་འདི་མཉམ་དུ་འགྲོ་དགོས་ད། པ་དང་པེ་ར། པ་དང་པེ། དེ་མ་འགྲེང་བུ་མེ་ར། མ་འགྲེང་བུ་མེ། ཧ་གོ་སོང་། པ་དང་པེ། མ་འགྲེང་བུ་མེ། པེ་མེ། ཧ་གོ་སོང་། ཧ་གོ་སོང་། ཨོ་ཁེ། པ་དང་པེ་མེ། ཕུམ་ར། དཔེ་ཡག་པོ་བྱས། དེ་ནས་འདི་ཀློག་ད། འདི་ཀློག་ད་གཅིག་གིས། འདི་ཀློག་ད། ར་པ་ན། ཨོ་མ་ར་པ་ན་དི་དི་དི། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོཾ་ཨ་ར་པ་ཙ་ན་ད་འགྲིག་ད་འགྲིག་འདུག་ར། ཚང་མ་ཉན་ཡ་ད། བློ་བཟང་གྲགས་པ། ཁྱེད་ཚོ་ར། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཅེས་ང་ཚོ་ར་ལོང་གེ་སི་ལོང་གེ་སི་ར་རིང་ཤོས་སུས་བསྡད་ཐུབ་བལྟས་འདུག་ར། ལོང་གེ་སི་སུས་སི་ཊར་ང་ཚོ་ཀོམ་པི་ཊི་ཤན་བྱས་ན་ར། ལོང་གེ་སི་སུས་ལོང་གེ་སི་སུས་བསྡད་ན། One, two, three. ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ལ་ནི་ར། ཨོཾ་ཨ་ར་པ་ཙ་ན་དྷཱིཿ། I know you can say, you can say, you can Okay, everyone has to start at a certain time. You can't just go out of nowhere. What is it? ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། What? Hold on, what was that? ད་ཁྱེད་ཚོ་འདི་དཔེ་ཡག་པོ་བླུགས་འདུག་ད་ཁྱེད་ཚོ་ར་ང་ཚོ་next week ལ་ག་རེ་བྱེད་ཧ་གོ་ར། Next week ལ་ང་ཚོ་འདི་ལྟ་ཡ་རེད། ད་དེ་དེ་ལྟ། Everyone see on the screen, okay? སི་ཀི་རིན་སྒང་ལ་ལྟ་ལོ། ཚུར་ལྟ། ང་ལ་སི་ཀི་རིན་སྒང་ལ་ལྟ་ཡ་རེད། ཚང་མ་ལྟ། I'm looking at the screen very དེ། ནེག་སི་ཊི་ཝིག་ལ་ང་ཚོ་འདི་ཚང་མ་ཡག་པོ་གཟིམ་ནས་ཤོག་ཨ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཝན་བྱས། དེ་ཨིང་ལིཤ་ལ་འདུག་ཨ། དེ་ཨིང་ལིཤ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཨིང་ལིཤ་ལ་ཡོད་རེད། དེ་ནས་དེ་བདག་སོགས་འཁོར་བཅས་ར། བདག་སོགས་འཁོར་བཅས་བྱས། Yay, I only know one of them. Now you should learn all three, okay? You have one week time, ཧོ་སོང་། And that time I didn't even practice. I just knew it in heart. པེག་ཊིས་བྱས་རེད་ད། ནེག་སི་ཊི་ཝིག་ལ་ར་མཱག་སི་སི་ཊེམ་ཡོད་རེད་ད། ཧོ་སོང་། Others will come and they will ask you, ཧོ་སོང་། Others, You know, I'm probably gonna fail. Wait, you said drug? ཁྱེད་ཚོ་དེ་མཱག་སི་སི་ཊེམ་ཡག་པོ་མ་ལེན་ན་ཕེལ་འགྲོ་གི་རེད་ད། ཡག་པོ་ནེག་སི་ཊི་མན་ཐི་ལ་ར། Next month means next week ལ་ཁྱེད་ཚོ་དེ་ཡག་པོ་གཟིམ་ནས་ཤོག་ཨ། ཧོ་སོང་། ནེག་སི་ཊི་ཝིག་ལ་ར། No one is allowed to show your face on the screen, okay? Because it's possible to see on the screen ར། They will copy, it's possible ར། ཨབ་སེཊ་ཁྱེད་ཚོ་དེ་བེག་ཝར་ཌི་བྱས་ནས་ཀློག་ཡ་རེད་ད། ཧོ་སོང་། I have no clue. I do like Pokemon. That's why we buy this. Yes, yes. རྒན་ལགས། I have a question. Why do we do the praying yesterday? Was it a test? Yeah, yesterday ང་ཚོ་དངོས་གནས་བྱས་ན་ར། Yesterday ང་ཚོ་མཱར་ཀིང་སི་སི་ཊེམ་རེད་ད། But most ཁྱེད་ཚོ་ཚང་མ་ཡག་པོ་སྦྱངས་མི་འདུག་དེ་ནས་ཝན་ཝིག་ཡང་བསྐྱར་ཅན་སི་སྤྲད་ད་ར། ཝན་ཝིག་ཅན་སི་ཡང་བསྐྱར་སྤྲད་ད། ནེག་སི་ཊི་ཝིག་ལ་ར་མཱག་སྤྲད་ད། ཧོ་སོང་། Yesterday is disqualified. You didn't, my brother didn't get it. བྷ་ར་དར་ལ། བྷ་ར་དར་གེ་མ་རེད་ད་ར། ང་ཚོ་འདི it's only in my class. འདི་ངའི་ཀི་ལ་སི་གཅིག་པོ་རེད་ད། Oh. ཡ་ཡ། ཧོ་སོང་། དེ་ལྷག་པ་ལ་ད། I have a question for most of the class. ལ་ད། Is y'all's hurricanes over? ག་ལ་སེམས་ལ། དུས་ཚོད་རྫོགས་ལ་སོང་། My mom explains it like it's just wind. She's like, oh, ད་ནི་དུས་ཚོད་འདུག་ད་ནི་དུས་ཚོད་འདུག་ད་ད་ནི་དུས་ཚོད་ཡོད་རེད་ད་ར། ད་ང་ལ་དུས་ཚོད་འདི་འདུག་ང་ལ་ད་ཁྱེད་ཚོ་ར་མི་གཅིག་ལ་མི་གཅིག་གིས་ར་ང་ལ་ཊོ་པིག་གཅིག་སྒང་ལ་སེན་ཊེན་སི་གཉིས་གཉིས་ལབ་ཡ་རེད་ད། སེན་ཊེན་སི་གསུམ་གསུམ་ལབ་ད། སེན་ཊེན་སི་གསུམ་གསུམ་ལབ་ད། This is my sentence. This is my sentence. ལབ་ད། མི་གཅིག་གིས་ར་ཊོ་པིག་གཅིག་སྒང་ལ་སེན་ཊེན་སི་གསུམ་གསུམ་ལབ་ད། ང་ལ་དང་པོ་བསྟན་འཛིན་ལེགས་ནོར་བུ་ཡིན་ད། ལབ་ད། ཊོ་པིག་གཅིག་སྒང་ལ་སེན་ཊེན་སི་གསུམ། 5 མི་ནིཊ་ལེཕ་ཆགས་དོ། སྐར་མ་5་ལྷག་དོ། ལབ་ད། ང་ལ་འདི་མི་གཅིག་ཁ་སང་ང་ཚོ་འདི་སྔོན་ལ་ལབ་མ་ཡ། ཁྱོད་ཚོ་ལ་འདི་ཊོ་པིག་གཅིག་སྒང་ལ་ར་ལབ་ད། སུས་ལབ་ན་ལབ་ན་འགྲིག་རེད། ག་རེ་སྐོར་ལབ་ན་འགྲིག་རེད། Topic you can choose ར། ཁྱོད་རང་འདི་ཊོ་པིག་ཁྱོད་རང་བདམས་ཡ་རེད་ད། དེ་ནས་ང་སེན་ཊེན་སི English or Tibetan? ཚིག་འབྲུ། Yes, yes, yes. ཚིག་འབྲུ་གསུམ་གསུམ་ལབ་ད། English or ང་ལ་Tibetan? གེམ་རྩེ་དགའ་པོ་ཡོད། དེ་ནས་དཔེ་ཡག་པོ། ང་ཆུ་དགའ་ཡོད། ང་ལ་ཆུ་འཐུང་ཡ་དགའ་པོ་ཡོད། ཆུ་འཐུང་ཡ་དགའ་པོ་ཡོད། ངེད་ཀྱི་གྲོགས་པོ་ཚང་མ་འཛིན་གྲྭ་ནང་ལ་ཡོད་རེད། ཨོ་ཁེ། བསྟན་འཛིན་དབང་ཕྱུག I just said ང་ཆུ་དགའ་ཡོད། དེ་ནས་བསྟན་འཛིན་བདེ་ལེགས་ཡིན་ད། ནེག་སི་བསྟན་འཛིན་བདེ་ལེགས་ལབ་ད། No, wrong dude. That dude over there stole my sentence. བསྟན་འཛིན་བདེ་ལེགས་ཡིན་ད། བསྟན་འཛིན་བདེ་ལེགས་མགྱོགས་པོ་ལབ་ད། ཊོ་པིག་གཅིག་སྒང་ལ་སེན་ཊེན་སི་གསུམ་ལབ་ད། ང་དེབ་ཉོ་ཡ་ཡིན། ང་དེབ་ཕྱི་ལོགས་མ་ཕེབས་ཡིན། དེ་ནས། བསམ་བློ་གར། རེད་རེད། གསུམ་ལབ། གསུམ། གཉིས་འགྲོ། མི་དེབ་ཅིག་ Apple. དེབ་ཅིག་ ཡ་ཡ། བྲིས་དེ་ར། བསྟན་འཛིན་བདེ་ལེགས་བྲིས། དཔེ་ཡག་པོ། ནེག་སི་བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་ལབ་ད། བསྟན་འཛིན་བློ་བཟང་ང་ཐི་རི་སེན་ཊེན་སི་ལབ་ད། ཊི་བེ་ཊན་ལ། བོད་སྐད་ལ་ང་ར་ཚིག་འབྲུ་གསུམ་ལབ་ད། Wait, of what? Praying? Yeah, any topic. Any sentence. You can choose. Oh. Any topic. ནེག་སི་བསྟན་འཛིན་ལྷ་མོ་ཡིན་ད། ནེག་སི་བསྟན་འཛིན་བློ་བཟང་གྲགས་པ་ཡིན་ད། ནེག་སི་བསྟན་འཛིན་གངས་རི་ཡིན་ད། ནེག་སི་བསྟན་འཛིན་ཨི་རེག་ནོར་བུ་ཡིན་ད། ཨོ་སོང་། Think, think. མགྱོགས་པོ་ལབ་ད་བསྟན་འཛིན་བློ་བཟང་། ཡ་བསྟན་འཛིན་བློ་བཟང་པི་རི་པེར་མི་ནུ་ད་ར། བསྟན་འཛིན་ལྷ་མོ་ལབ་ད། ང་ལ་བསྡད་པའི་ག་ཡོད། ལབ་ད། བསྟན་འཛིན་ལྷ་མོ་མགྱོགས་པོ། ང་ཁ་ལག་ཟ་སོང་། ང་ཁ་ལག་ཟ་གི་ཡོད། དེ་ནས་དེ་ཁ་ལག་རེད། ག་རེ་དེ། ཁྱི་ག་ཅིག་ཁ་ལག་འགྲོ་འདུག I think it's dog food, dog's food, huh? No, it's Eggo. ཡ་འགྲིག་འགྲིག་ར། Never let go your Eggo. དེ་ནི་མ་ཚིག་རིགས་གསུམ་ལ་ད། འདི་ཏེས་མ་ཤ་ལ་ད། དེ་ལ་མོ་དེ་ཡ་ཁ་ལག་ཏེས་མ་ཤ་ལ་ད་ང་ལ་ཚིག་རིགས་གསུམ་ལ་ད། ང་སློབ་གྲྭ་ནང་འགྲོ། སློབ་གྲྭ་ནང་འགྲོ་དེ་ནས། ཨ་ད་ཡིན་པོ། ཚིག་རིགས་གསུམ་ལ་ཡ་རེད་ད། གཅིག་འགྲོ་ས་ཡིན་གཉིས་ལ་ད། ཡ་ང་ཁ་ལག་ཟ་འདུག་ཁ་ལག་ཟ་གི་འདུག་དེ་ནས། I thought you said three. Two འགྲོ་གཉིས་འགྲོ། I said three. ང་ཁ་ལག་ཟ་གི་འདུག་ལབ་ཡ་མ་ད། དེ་ནས་ལྷ་མོ་ང་ཁ་ལག་ཟ་གི་ཡོད་ལབ་ཡ་རེད་ད། འོ་སོང་། ང་ཁ་ལག་ཟ་ཡོད། དེ་ནས་གཞན་པ་ག་རེ། ཚིག་རིགས་གཞན་པ་དེ་ག་རེ། ང་སློབ་གྲྭ་ནང་འདུག་དེ་ང་ནས་དེབ་དེ་ག་ཡོད། ཨ་རེ་དེབ་ཀློག་ཡ་དགའ་བོ་ཡོད། འགྲིག་འདུག་ར། དེ་ནས་ལྷ་མོ་འགྲིག་སོང་། དེ་ནས་ང་ལ་དེ་ང་དེབ་བློ་བཟང་། ནས་དེབ་ཅིག་ག་ཡོད་དོ། ཨོ་ཁེ། ཡ་ཡ་དཔེ་ཡག་པོ། དེ་ནས། Wait. Wait, what did you tell me to do? དེ་ནས་ལྷ་མོ་ང་ལ་ཚིག་རིགས་གསུམ་ལ་ད། དེ་ནས་ལྷ་མོ་ལ་དེ་ག་རེ་རེད། Three Tibetan sentences. ཡ་ཡ་ཨོ་བོད་སྐད་ལ། Three. རྨོ་མོ་ག་རེ་བྱེད་ཀྱི་ཡོད་ད། ད་བློ་བཟང་། དེ་ནས་བློ་བཟང་ལ་ད། ང་ཨ་ཕ་དགའ་ཡི་འདུག་ང་ཨ་མ་དགའ་ཡི་འདུག་ང་ཅོ་ཅོ་དགའ་ཡི་འདུག They're all right next to me. Literally, that's what I was gonna say. ཨ་ཡ་ཡ་འགྲིག་འདུག་དེ་ནས་བློ་བཟང་འགྲིག་འདུག་དཔེ་ཡག་པོ་ད། I was gonna say that. You stole my idea. བློ་བཟང་གྲགས་པ་ལ་ད། Earlier, Tenzin Wangchuk stole my idea. I said I like water in Tibetan. And then he said I like water in Tibetan. He stole my sentence, sentence stealer. བློ་བཟང་གྲགས་པ། བློ་བཟང་གྲགས་པ་ལ་ད། མགྱོགས་པོ་ཡིན་ན་ཚིག་རིགས་གསུམ་ལ་ད། ཨ་མ་དགའ་ཡི་འདུག་ང་ཨ་ཕ་དགའ་ཡི་འདུག་ཅོ་དགའ་ཡི་འདུག་བློ་བཟང་གྲགས་པ་དང་དེ་བསྟན་འཛིན་བློ་བཟང་གཅིག་པ་རེད་དོ། དེ་ནི་བློ་བཟང་གྲགས་པ་གཞན་པ་ཅིག་ལ་ད། བློ་བཟང་གྲགས་པ་མགྱོགས་པོ་ཡིན་ད། ང་རྒྱགས་པ་ཡོད་ལབ་ཀྱི་མེད། བློ་བཟང་གྲགས་པ་ང་རྒྱགས་པ་ཡོད་ལབ་ཀྱི་མེད། བློ་བཟང་གྲགས་པ་འགྲིག་གི་འདུག་ར། ང་དེ་ནི་གང་རེད་ལབ་ད་མགྱོགས་པོ་ཡིན་ད། དེ་ནི་གང་རེད། ལ་ད། ང་དེབ་དགའ་ཡི་འདུག་ང་དེབ་དགའ་གི་འདུག་དེ་ནི། ང་ཉལ་ས་དགའ་ཡི་འདུག་ག་རེ། ང་ག་རེ་དགའ་གི་འདུག་ཉལ་ས། Which is ཉལ་ས། ཨོ་ཁེ། ཉལ་ས་དགའ་གི་འདུག་ཟེར་ར། ཡ་ཡ་འགྲིག་འགྲིག་འདུག་དེ་ནི་ཉལ་ཁྲི་རེད་ད། ཉལ་ཁྲི་ལ་ད། ཉལ་ཁྲི། ཉལ་ཁྲི་དགའ་གི་འདུག་དེ་ནི། And oh. Can we go yet? And དེ་ནི་བློ་བཟང་གྲགས་པ་ཁྱོད་རང་ལྷག་ཡོད་ད། ཁྱོད་རང་སེ་ནས་གསུམ་ལ་ལྷག་ཡོད་ད། After this three sentence དེ་ནི་འགྲོ་ཡ་རེད་ད། ལ་ད་དེ་ནི་གང་ལ་ད་ལ་གཅིག་ལ་ད། ང་སྨྱུ་གུ་དགའ་ཡི་འདུག because if you didn't have a pencil, then what would you write with? ཡ། Second last བསྟན་འཛིན་ཨི་རག་ནོར་བུ། Tenzin Lamo made me disturbed. བསྟན་འཛིན་ཨི་རག་ནོར་བུ་ལ་ད། སློབ་གྲྭ་དགའ་གི་མི་འདུག་སློབ་གྲྭ་ཡུལ་སློབ་གྲྭ། ཨིན་ཇི་སློབ་གྲྭ་དགའ་ཡི་འདུག་སློབ་གྲྭ་དགའ་གི་མི་འདུག་དེ་ནས་གཞན་པ། སློབ་གྲྭ་བོ་རིང་འདུག་སློབ་གྲྭ་བོ་རིང་འདུག་ལ། བོ་རིང་འདུག་ལབ་ནས་བོད་སྐད་ལ་ག་རེ་ལབ་དགོས་རེད། ཡག་པོ་མི་འདུག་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 ལབ་ཡོད་རེད། བོད་སྐད་ལ་ཚིག་དེ་ནས་ཡོད་རེད། དེ་ནས་ཨི་རེད་འདུག་ཡག་པོ་མི་འདུག་ལབ་ཡོད་རེད། ཡག་པོ། ཡག་པོ་ལ་ད་ཡག་པོ། ཡག་པོ། ཡག་པོ་མི་འདུག་ཟེར་ར། སློབ་གྲྭ་ལ་བོ་རིང་འདུག་ལབ་ནས་ར། ང་ཚོ་བོད་སྐད་ལ་ག་རེ་ལབ་ན་སློབ་གྲྭ་ལ་ཉོབ་ཏོ་འདུག་ལབ་ར་སོང་། Okay, thanks. དེ་ནས་ next last sentence. སློབ་གྲྭ་ཁ་ལག་ཡག་པོ་སྤྲད་ཀྱི་མི་འདུག་ཁྱོད་ཚོ་ཚང་མ་ག་རེ་སློབ་གྲྭ་ཁ་ལག་ཡག་པོ་སྤྲད་ཀྱི་མི་འདུག་རྐྱང་རྐྱང་རེད་དོ། I like the school food. School food's good. བསྟན་འཛིན་དབང་ཕྱུག་དང་བསྟན་འཛིན་བདེ་ལེགས་ཚང་མ་ལ་སློབ་གྲྭ་ལ་ཁ་ལག་ཡག་པོ་མི་འདུག་ལབ་ཀྱི་འདུག 3% good, 97% bad. It's like, it's I mean, bad. In my school, it's pretty good. བློ་བཟང་གྲགས་པ། བློ་བཟང་གྲགས་པ། School's pretty good. It's like one grain of rice. Sheesh, that made me full. ཨོ་ཁེ། ཡ་ཡ། འགྲིག་གི་འདུག་འགྲིག་གི་འདུག་ད་འགྲིག་གི་འདུག་ར། ང་ཚོ་འདི་ཀི་ལ་སི་དུས་ཚོད་རྫོགས་སོང་ར། དུས་ཚོད་རྫོགས་སོང་། དེ་ནི་ང་ཚོ་ག་དུས་ཐོན་ཡ་རེད་ལབ་ན། Next What's week. Baby Mama doing right now?